ཡང་ད་24 པ་དུས་ཚོད་བརྩི་སྟངས་ཡིན་པས། ད་དུས་ཚོད། ད་དུས་ཚོད་འདི་ནང་ན་སྡོམ་བྱང་ནང་ལུགས་ག་དེ་འདུག་ནམ་ལངས་ཡུལ་དང་ཉི་ཤར་འབྲུག་ཉི་དྲོས་སྦྲུལ་དང་ཉིན་བྱེད་སྟག་ཕྱེད་ཡོལ་ལུག་དང་ཉི་ཡོལ་སྤྲེལ། ཉི་ནུབ་བྱ་དང་ས་སྲོས་ཁྱི། སྲོད་འཁོར་ཕག་དང་ནམ་ཕྱེད་བྱི། ཕྱེད་ཡོལ་གླང་དང་ཐོ་རངས་རྟ་སོ། ཨ་ནེམ་ཅིག་མེད། ད་ཨ་ནེམ་ཅིག་དེ་ང་ཅག་ར་ལྷ་བབས་པའི་བརྩི་བའི་གནས་སྐབས་ན། ཨ་ན་ལྷ་བབས་ཀྱི་པ་བུ་ལ་ན་སྟག་མིན་ཨ་སྟག་ར་ལོ་འཁོར་12་ཟེར་ནི་མིན་ན་འདི་ར་ཡིན་ན། སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་གླང་ཟེར་མི་འདི་ར་ཡིན། ད་ནི་བོ་ད་ནི་གི་མིང་ཡིན་པས་ད་ན། དང་པོ་འདི་ར་ན་ནམ་ལངས་ཡོས་ཟེར་མོ་ཤ་ན། ནམ་ལངས་ལོ་ཡིན་མི་འདི། ཉི་ཤར་འབྲུག་ཉི་དྲོས་སྦྲུལ། ཉིན་ཕྱེད་རྟ། ཕྱེད་ཡོལ་ལུག་ཉི་ཡོལ་སྤྲེལ། ཉི་ནུབ་བྱ། ས་སྲོས་ཁྱི། སྲོད་འཁོར་ཕག་ནམ་ཕྱེད་བྱི། ཕྱེད་ཡོལ་གླང་། ཐོ་རངས་རྟ་ཟེར་ནི་ཅིག་མེད། ད་ནི་འདི་དུས་ཚོད་འབུལ་བ་ཅིག་ག་དེ་བས་བརྩི་ནི་མ་སོང་བ་ཅིན། ད་ང་ཅག་ར་གི་ད་རེས་ནངས་པ་ཡི་ལག་འཁོར་གྱི་ཆུ་ཚོད་སྟོང་མིན་ན་ལབ་པ་ཡོད་མི་རྒྱ་གར་གྱི་ཆུ་ཚོད་ཉིན་མཚན་སྤྱི་ལོ་24་ཟེར་མི་འདི་རྩིས་ཀྱི་ཆུ་ཚོད་འབུལ་བ་ཅིན་ཉིན་མཚན་སྤྱི་ལོ་60་ཐམ་པ་ཡར་ཉུང་བ་དེ་མོ། ང་ནི་བོ་ད་ནམ་ལངས་ཡོས་ཟེར་མི་འདི་ང་ཅག་ར་ལག་འཁོར་ཆུ་ཚོད་འབུལ་བ་ཅིན་སྔ་ཟླ་དྲུག་ཟེར་བརྩི་ནི། སྔ་ཟླ་དྲུག་ཟེར་མི་འདི་སྔ་ཟླ་མ་ཟིན་ཅི་ལས་ཞི་ལས་ཡིན་ཟེར་བརྩི་ནི་མིན་མ་རེད། ད་འདི་ང་ཅག་ར་གི་སྐར་རྩིས་ཀྱི་ཐོག་ལ་རི་མོ་བརྒྱུད་དུ་སྟོན་དོན་མིན་པ། ང་ཅག་ར་འཇིག་རྟེན་པ་སྤྱིར་བཏང་མགོ་བདེ་བའི་དབང་དུ་སོང་སོང་བས་ནི་འདི་གིས། དེ་ལས་ཟླ་ཐོ་ནང་ལུ་ཡང་ད་ནི་ནམ་ལངས་ཡོས་ཟེར་མི་འདི། ནམ་ལངས་ཡོས་ཟེར་མི་འདི་ནང་ལུ་ཆུ་ཚོད་འདི་ར་དེ་ལས་ད་ན། ལོ་མོ་ཕྱི་རྒྱལ་གྱི་ཨིང་ལིཤ་གི་ལུགས་སྲོལ་སྦེ་འབྲི་དུས་ཡང་ན། ཚིག་གཅིག་ག་ཤ་ན་ནམ་ལངས་ཡོས་ཟེར་མི་འདི་སྔ་ཆ་ཆུ་ཚོད་5་ཕྱི་ཆ་ཆུ་ཚོད་6་འདུག་ག། ཨ་ནི་བོ་ད་ཆུ་ཚོད་5་ལས་ཕར་འབད་ཞིནམ་ལས་ནམ་ལངས་ཡོས་སྔ་ཆ་བརྩི་ནི་དེ། 6་ལས་ཕར་འབད་ཞིནམ་ལས་ནམ་ལངས་ཕྱི་ཆ་བརྩི་ནི་དེ། ནམ་ལངས་ཡོས་སྔ་ཟླ་དྲུག་ཟེར་མི་འདི་མདོར་བསྡུ་བ་ཅིན་5་ལས་7་གྱི་བར་ན་ཨིན་མོ། 5:40་ནམ་ལངས་ཡོས་འགོ་བཙུགས་མས། ཏེ་7་དུམ་གཅིག་ནམ་ལངས་ཡོས་མཇུག་བསྡུ་མས། ཏེ་ཨ་ནི་འབད་ནི་འདི་གིས་ཏེ་ང་བཅས་ཀྱིས་འདི་སྐར་རྩིས་ཀྱི་ལུགས་སྲོལ་རི་མོ་བརྒྱུད་དེ་སྟོན་དོན་མེན། ཏེ་ཁྱོད་ཆུ་ཚོད་5་ལུ་ཤོར་སྨ་རེ་ཟེར་བ་ཅིན་ཆུ་ཚོད་5་ཟེར་མི་འདི་4:40་ཨིན་ཟེར་མནོ་སྦེ་མི་འོང་མེན་ན། ཏེ་མི་གིས་ར་ཨ་ནི་འཇིག་རྟེན་པ་སྤྱིར་བཏང་གི་མགོ་བདེ་བའི་དབང་དུ་བཏང་ད་མི་འདི་འབད་ནི་འདི་གིས་ཡི་གུ་ར་ང་བཅས་ར་གི་ཡི་གུ་ནང་མ་བྲིས་ཡ་ན་རྒྱ་གར་གྱི་ཡི་གུ་རོ་ཨིང་ལིཤ་གི་ཡི་གུ་ཐོག་ལུ་བྲིས་ཏེ་ཡོད་སྨོ་ཤིག་གྱངས་ཁ་ར། ཨ་ནི་འབད་ནི་འདི་ཨ་ནི་ཐུགས་ཁར་བསྣམ་དགོཔ་འདི་ག་ནི་བ་ཁག་ཆེ། ཏེ་ཨ་ནི་འབད་ནི་འདི་གིས་ཡ་ན་ཉིན་ཕྱེད་རྟ་ཟེརཝ་ད་ལུ་11་དང་12་ཟེར་དོ་མེན་ན། 11:40་1་གི་བར་ན་ཨིན། ཉིན་ཕྱེད་རྟ་འདི་ཉིན་ཕྱེད་ཟེར་མི་འདི་ད་རིས་ཀྱི་ཉིནམ་གཅིག་གི་བར་ན་སྐོམ་འདི་ཆུ་ཚོད་12་ཕོག་དོ་བཟུམ་སྦེ་ཉིན་ཕྱེད་རྟ་འདི་གི་བར་ན་གི་ཆུ་ཚོད་12་ཏིག་ཏིག་ལུ་ཕོག་དགོ་ཟེར་ཞུ་གེ། ཨ་ནི་སྦེ་ཟེར་དགོ། འདི་ཨིན་རུང་རང་རང་སོ་གི་ལུགས་སྲོལ་འདི་དེ་ལས་འདི་རང་རང་སོ་གི་ལུགས་སྲོལ་ཨིན་མས། ཏེ་ང་གིས་ངན་པ་ཨིན་ལོ་སོ་བཟང་པོ་ཨིན་ལོ་ཟེར་སླབ་མི་ཤེས། ཏེ་རིན་པོ་ཆེ་གིས་ར་མཆོག་དམན་རང་ལུགས་གཙོ་བོར་བཟུང་ཟེར་ཆགས་སྡང་ཕྱོགས་རིས་མ་འབད་རང་གི་ལུགས་སྲོལ་ལེགས་ཤོམ་སྦེ་བདག་འཛིན་འབད་གསུངས་གསུངསམ་མས། འདི་གི་དབང་དུ་བཏང་སྟེ་ཞུ་དོ། ཨ་ནི་འབད་ནི་འདི་གིས་ནམ་ལངས་ཡོས་འདི་སྔ་ཟླ་དྲུག་ཨིན། ནམ་ལངས་ཡོས་སྔ་ཆ་འདི་5:40་ལས་ཕྱི་ཆ་འདི་6:40་ལས་བརྩི་ནི་སྨོ། དེ་ལས་དེ་བཟུམ་སྦེ་ཉི་ཤར་འབྲུག་ཟེར་མི་འདི་ལག་འཁོར་ཆུ་ཚོད་7་དང་8། ཉི་དྲོས་སྦྲུལ་ཟེར་མི་འདི་ལག་འཁོར་ཆུ་ཚོད་9་དང་10། ཉིན་ཕྱེད་རྟ་ཟེར་མི་འདི་ལག་འཁོར་ཆུ་ཚོད་11་དང་12། ཕྱེད་ཡོལ་གླང་ཟེར་མི་ཕྱེད་ཡོལ་ལུག་ཟེར་མི་འདི་དེ་ལས་དེ་ལག་འཁོར་ཆུ་ཚོད་1་དང་2་ཉི་མ་གི། དེ་ལས་ཉི་ཡོལ་སྤྲེལ་ཟེར་མི་འདི་3་དང་4། ཉི་ནུབ་བྱ་ཟེར་མི་འདི་5་དང་6། ས་སྲོས་ཁྱི་ཟེར་མི་འདི་7་དང་8། དེ་ག་ལ་གནམ་སོ་མེད་ད་སྨོ། དེ་ལས་སྲོད་འཁོར་ཕག་ཟེར་བ་ལ་ཉལ་རེ་མས། ཆུ་ཚོད་9་དང་10། ནམ་ཕྱེད་བྱི་ཟེར་མི་འདི་11་དང་12་ནུབ་མོ་ཨིན་མས། ཕྱེད་ཡོལ་གླང་ཟེར་མི་འདི་ནུབ་མོ་ཡོལ་བས། དེ་ལས་དེ་1་དང་2་ཨིན་སྨོ། ཆུ་ཚོད་ནང་ཕྱེད་ཡོལ་ཟེར། 1་དང་2་ཨིན་མས། དེ་ལས་ཐོ་རངས་སྟག་ཟེར་མི་འདི་3་དང་4་ཟེར་ཨ་ནི་སྦེ་བརྩི་ནི་ཟེར་ཞུ་གེ། ད་ཨ་ནི་ལག་པ་ལུ་རྩིས་ཤེས་ནི་གི་དོན་དག་ལུ་ཨིན། དེ་ལས་ང་གིས་ཡང་ན་པར་ཅིག་ཕུལ་བཞག་འོང་ན་ཟེར། ང་བཅས་ཀྱིས་ལག་པ་འཁོར་ལོ་སྦེ་བྲིས་ཏེ་ཡོད་མི་འདི་གི་དབང་དུ་བཏངམ་ད་ལུ་ཨ་ནཱ་ནམ་ལངས་ཡོས་ཟེར་མི་འདི་སྔ་ཟླ་དྲུག་ཟེར་མི་འདི་5:40་དང་7་གྱི་བར་ན་ཡང་ན་5་དང་7་གྱི་བར་ན། དེ་འབད་ནི་འདི་གིས་ནམ་ལངས་ཡོས་འདི་ལུ་རྩིས་ཀྱི་ཆུ་ཚོད་འབད་བ་ཅིན་ལྔ་ཡོད། དེ་ལས་ལག་འཁོར་གྱི་ཆུ་ཚོད་འབད་བ་ཅིན་གཉིས་ཡོད་སྨོ་ཤ་ན། ལྔ་ལས་དྲུག་དྲུག་དང་7་གྱི་བར་ན། དེ་འབད་ནི་འདི་གིས་ཨ་ནི་ལག་འཁོར་ཆུ་ཚོད་གཉིས་ཀྱི་ནང་འཁོད་ལུ་རྩིས་ཀྱི་ཆུ་ཚོད་འདི་ལྔ་ཡོད། དེ་ལག་འཁོར་གྱི་ཆུ་ཚོད་ཡོངས་སུ་བཏང་པ་ཅིན་མེ་ནར་ཁལ་རེ་བཞི་བཞི་ལུ་རྩིས་ཀྱི་ཆུ་ཚོད་རེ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 ་བརྩི་ནི་སྨོ། ཨ་ནི་ལྔ་འབདཝ་ད་ལུ་བསྡོམས་ཀྱིས་ཨ་ནི་ཆུ་ཚོད་5་དང་7་གྱི་བར་ན་ཀྲིག་ཀྲི་འོང་དེ། ཨ་ན་དེ་ལས་གནམ་ལ་ཡོད་ཉེ་ཞ་དྲུག་ཟེར་མི་འདི་ང་གི་ཨ་ན་ནང་ན་བྲིས་མི་འདི་ནུབ་ཉི་མ་གི་དེ་ལས་ཨ་ན་ལས་འབད་ཞིནམ་ལས་ཨ་ན་ཐོ་རངས་རྟ་ཟེར་ཞིནམ་ལས་དེ་ལས་ཉི་ནུབ་བྱ་ཟེར་བའི་སྒང་ལས་དེ་ལས་དེ་ཨ་ནི་འདི་ཕྱི་རུ་གནམ་སྲོ་རེམ་ད་ཨིན། དེ་ལས་ས་སྲོས་ཀྱི་ཨ་ནི་འདི་ནུབ་མོ་གི་སྨོ་ཤ་ཐོ་རངས་རྟ་ཟེར་བའི་སྒང་ལས་ཕྱི་ནམ་ལངས་རེམ་མེད་པ་དེ། ཨ་ནི་སྦེ་དུས་ཚོད་གཅིག་ལ་རྩིས་ཀྱི་ཆུ་ཚོད་ལྔ། རྩིས་ཀྱི་ཆུ་ཚོད་རེ་རེ་ལ་རྒྱ་གར་གྱི་སྐར་མ་24་རེ་ཟེར་ན་ཁ་གསལ་བ་ཨ་ནི་སྦེ་བྲིས་བཞག་སྟེ་ཡོད་ཟེར་ཞུ་དོ། དེ་ལས་ཉིན་མཚན་མཉམ་པའི་སྐབས་ཀྱི་དུས་ཚོད་12་ཀྱི་འཁོར་ལོ། ཉི་མ་ཐུང་ཤོས། ཨ་ནི་འདི་ཉིན་མཚན་མཉམ་པའི་གནས་སྐབས་ཀྱི་དབང་དུ་བཏང་སྟེ་ཨིན། དེ་ལས་ཉིན་མཚན་མ་མཉམ་པའི་གནས་སྐབས་ནང་ཨ་ཙི་རེ་མ་འདྲཝ་ཨ་ཙི་རེ་འགྱུར་ཏེ་ཡར་འགྱོ་འོང་། དེ་ཨ་ནི་ཚུ་ཡང་ང་གིས་པར་བཏབ་སྦེ་ཕུལ་བཞག་འོང་ཟེར་ཞུ་དོ། དེ་ལས་འདི་གི་ཁམས་འདི་ད་ནངས་པ་ལས་འགོ་བཙུགས་སྦེ་ཕུལ་འོང་།